ད་ཡི་གེ་གི་རྣམ་གཞག་ཡི་གེ་ལ་འདི་སྤྱིར་བཏང་གི་ཡི་གེ་གི་མཚན་ཉིད་ལ་ཡི་གེ་གི་ངོ་བོ་སྒྲར་འདོད་པ་དང་ཡི་གེ་གི་ངོ་བོ་གཟུགས་སུ་འདོད་པ། དེ་མོ་གི་འདོད་ཚུལ་མི་མཐུན་པ་མང་བོ་ཡོད་གི་རེད། སྒྲ་རང་ལུགས་ལ་ཡི་གེ་གི་ངོ་བོ་སྒྲ་ཡིན་ཟེར་གྱི་རེད། ཡི་གེ་སྒྲ་ཡིན་ཟེར་གྱི་རེད། ད་སྤྱིར་བཏང་གི་འཛམ་གླིང་ན་ཡིག་རིགས་མི་འདྲ་བ་མང་བོ་ཞིག་ཡོད་ནི་རེད། ད་ཡོད་ནི་རེད། དེ་དག་ཐམས་ཅད་པོ་ཚུར་བསྡུས་ན་དེ་ཁིར་གི་འདྲ་གཟུགས་ཀྱི་རྣམ་པ་ཅན་གྱི་ཡི་གེ་རེད། དེ་གི་སྒྲ་སྦྱོར་གྱི་ཡི་གེ་གཉིས་ཡོད་ནོའི་ནང་ནས་ད་སྒྲ་སྦྱོར་གྱི་ཡི་གེ་རེད། བོད་ཡིག་འདི་ཅན་པོ་ཡིན་ན་སྒྲ་སྦྱོར་བོད་ཡིག་རེད། དབྱིན་ཡིག་འདི་ཅན་པོ་ཡིན་ན་སྒྲ་སྦྱོར་གྱི་ཡི་གེ་རེད། དཔེར་ན་རྒྱ་ཡིག་ལྟ་བུ་ཡིན་གྱི་ན་སྒྲ་སྦྱོར་གྱི་ཡི་གེ་མ་རེད། ཁིར་གི་འདྲ་གཟུགས་སྟོན་པའི་ཡི་གེ་རེད་མོ། ཁིར་གི་ཡི་གེ་གི་གཟུགས་དེ་འདྲ་གཟུགས་ལ་བརྟེན་ནས་བྱུང་ནི། དེའི་སྟབས་ཀྱིས་རྒྱ་ཡིག་བཟོ་ལྟ་བུ་ཡིན་གྱི་ན་རྒྱ་གི་ཡི་གེ་ཟེར་གོ་ནོ་དེ་སྒྲ་གཟུགས་ཡིན་ཟེར་གི་མེད་གི། གཟུགས་ཡིན་ཟེར་གོ་གི། ད་དེ་ཧྲི་དེ་ཡི་གེ་གི་མཚན་ཉིད་ལ་རྒྱ་གི་བཤད་དུས་ད་སོ་ཁིར་གི་མཚན་ཉིད་ཟེར་ན་རེད། ད་གི་ངོ་བོ་ན་འགྲོ་གཏན་ལ་འབེབས་དུས་ད་སོ་是记录语言的符号ཟེར་གོ་ནོ། ད་ཁིར་གི་ཡིག་ཐོག་ནས་ཁིར་གི་དེ་དོན་དུ་མཚོན་བྱེད་ཀྱི་རྟགས་ཤིག་རེད་ཟེར་གོ་ནོ། རྟགས་ཟིག་ན་ནི་དེ་མོ། གཟུགས་ཟིག་ན་ནི་དེ་མོ་ཟིག་གི་མྱིང་ང་ཡི་གེ་ཟེར་གོ་ནོ། ད་ཡི་གེ་ཟེར་གོ་ནོ་དེ་རེད། དེ་ཟེར་དགོས་སྐྱིད་པོ་རེད། རྒྱ་གི་ཡི་གེ་དེར་ཁ་ཐོག་མར་ཁིར་གི་ཡི་གེ་གི་གཟུགས་དེ་བྱུང་དུས་ད་སོ་ཉི་མ་ལྟ་བུ་ཡིན་གྱི་ན་རེད། རི་གི་ཧར་ནང་ཟིག་ན་ཉི་མ་ཤར་ཡོང་གོ་ནོ་གཟུགས་དེ། ཉི་མའི་འོད་ཟེར་འཕྲོས་ཡོང་གོ་ནོ་གཟུགས་དེ་ཐོག་མར་བྲིས། དེ་ནས་རིམ་གྱིས་རིམ་གྱིས་ད་ཡི་གེ་དེ་ཇེ་བཟང་ཇེ་བཟང་འདྲ་བཏང་ཡོད། ད་ནི་ད་太阳ཟེར་གོ་ནོ། 日ཟེར་གོ་ནོ། ཡི་གེ་དེ་ད་དེ་བྲིས་དང་ཁ་སང་དེ་རིང་གི་ཡི་གེ་དེ་བྱུང་ནི་རེད། དང་མ་ཡི་གེ་གི་འདྲ་ཁིར་གི་ཐོག་མར་ཡི་གེ་དེ་གསར་དུ་རེད་དུས་ད་སོ། རི་ཟིག་གི་ཧར་ནང་ན་ཉི་མ་ཤར་གོ་ནི་དེ་མོ་གི་གཟུགས་བརྙན་ཟིག་བྲིས་ནི་རེད། མྱི་ལྟ་བུ་ཟིག་ཡིན་གྱི་ན་རེད། ཡང་རྐང་བ་ཧོ་ཡོད་ནི། རྐང་བ་གཉིས་ཀ་ཡོད་ནི། དེ་མོ་ཟིག་བྲིས་དང་རིམ་གྱིས་རིམ་གྱིས་ད་ལུས་ཕུང་ཡར་ནང་གི་ཧོ་དེ་མེད་ནི་དང་རྐང་བ་གཉིས་ཀ་ཁེར་བོ་བྲིས་ཀྱང་人ཟེར་གོ་ནོ་དེ་རྐང་བ་གཉིས་ཀ་ཁེར་བོ་བྲིས་བཞག་གོ་ནི་རེད། དེ་མོ་གི་ཡི་གེ་གི་གཟུགས་དེ་འབྲི་གོ་ནི་རེད་མོ། རི་ལྟ་བུ་ཡིན་གྱི་ན་རེད། རི་ཡར་འདི་མོ་གསུམ་ཡོད་ནི་དེ་མོ་ཟིག་བྲིས་དང་山ཟེར་གོ་ནོ་དེ་དེ་མོ་ཟིག་བྲིས་དང་རྫ་གི་རིམ་གྱིས་རིམ་གྱིས་ད་རི་གི་རྣམ་པ་དེ་ཙི་གེ་ཡི་གེ་གི་འགྱུར་སོང་ནོ། ཁ་སང་དེ་རིང་山དེ་དེ་མོ་ཟིག་ཡིན། ད་ཡི་གེ་ཚང་མ་རྒྱུ་མཚན་ཁིར་གི་འདྲ་གཟུགས་སྟོན་གོ་ནོ། དཔེ་ལེན་གྱི་ན་མྱིག་གིས་ལྟ་གོ་ནོ། 看ཟེར་གོ་ནོ་ད་ཧ་ར་ད་ད་ངས་དེ་ལྟ་གི་ཡོད་གོ་ནོ། 看ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། ཡི་གེ་དེའི་སྟེང་ན་དེ་དང་མ་ཡི་གེ་གཉིས་ལས་གྲུབ་པ་རེད་མོ། ད་ཡི་གེ་གཉིས། 看ཟེར་གོ་ནོ་དེ་མགོ་ན་ལག་པ་གི་手ཡོད་ནི་རེད། 手དེ་ཡོད་ནི་རེད། དེ་ཡོད་ནི་རེད། ཁིར་གི་ཧ་ར་独体字ཟེར་གོ་ནོ་ད་合体字ཟེར། འདེབས་སྦྱོར་གྱི་ཡི་གེ་གི་ལོག་སོང་དུས་ད་སོ་手ཟེར་གོ་ནོ་ཡི་གེ་གི་གཟུགས་ད་ཙི་གེ་འགྱུར་སོང་ནི། དེའི་ཁ་འོག་ན་目ཟེར་གོ་ནོ་མིག་གི་དོན་དག་ཡོད་ནི་རེད། མིག་མཚོན་བྱེད་ཀྱི་ཡི་གེ་དང་目ཟེར་གོ་ནོ་དེ་ཡོད་ནི། དེ་ཡིན་དུས་ད་སོ་ད་ཡི་གེ་དེའི་གཟུགས་ཀྱི་སྟེང་ན་ཨ་ཅོ་ཐག་རིང་ཟིག་ག་ལྟ་ན་འདི་ཡིན་ནི་ལག་པ་མིག་གི་སྟེང་ང་བཞག་བཏང་འདི་ཡིས་ལྟ་གོ་ནོ་དེའི་རྣམ་པ་དེ་看ཟེར་གོ་ནོ་དེ་གི་ཡོང་གོ་ནི་རེད་ཡ། དེ་མོ་གི་དཔེ་ལེན་གྱི་ན་忍辱ཟེར་གོ་ནོ་བཟོད་པ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། 忍ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། གྲི་གི་ཁ། 刃ཟེར་གོ་ནོ་刀ཟེར་གོ་ནོ་དེ་དེའི་ཁ་ཧ་ར་འདི་ཡི་རྟགས་ཟིག་རྒྱབ་བཞག་ནོ་དེ 刃རེད་མོ། དེ་གྲི་གི་རྣོ་རེད། ད་གི་དེའི་ཁ་འོག་ན་心ཟེར་གོ་ནོ་སེམས་མཚོན་བྱེད་ཟིག་ནོ། སེམས་སྟེང་ང་གྲི་བཞག་ན་ར་འདྲ་སྲན་ཐུབ་ན་ད་བཟོད་པ་རེད་ཟེར་གོ་ནོ་དེ་དེའི་སྟེང་ནས་མཚོན་ཐུབ་ནི་རེད། དེ་མོ་གི་མཚོན་བྱེད་ཀྱི་ཡི་གེ་རེད། ཡི་གེ་གི་གཟུགས་ཀྱི་སྟེང་ན་མཚོན་བྱེད། དེའི་སྟབས་ཀྱིས་ཡིན་ནི་ན་རྒྱ་གི་ཡི་གེ་གཟུགས་ཡིན་ཟེར་ནི་རེད། རྒྱ་གི་ཡི་གེ་གཟུགས་ཡིན་ཟེར། དེ་ལ་བརྟེན་ནས་ཁ་སང་དེ་རིང་ར་འདྲ་ཨ་ཅོ་བོད་ཡིག་ར་འདྲ་ཡི་གེ་དེ་གཟུགས་རེད་ཟེར་ན་དེ་མོ་ཡོད་གི། ཡི་གེ་གཟུགས། ཡི་གེ་གཙོ་བོ་གཟུགས་འཇོག་དགོས་གི་ད་ཟེར་གོ་ན་དེ་མོ་ཡོད་གི། ར་འདྲ་ཡིན་ན་ཡང་སྔོན་གྱི་སྒྲ་ཚད་པ་ཐམས་ཅད་ཀྱིས་རྒྱ་གར་གི་སྒྲ་ཚད་པ་ཡིན་ན་ཆོག་གོ། བོད་ཀྱི་སྒྲ་ཚད་པ་ཚང་མ་གི་ཡི་གེ་དེ་གཟུགས་ཡིན་ཟེར་གི་མེད་གི། ཡི་གེ་དེ་སྒྲ་གཟུགས་གཉིས་ཀྱི་ནང་ནས་སྒྲ་ཡིན་ཟེར་གི་ཡོད་གི། ད་སྒྲ་ཡིན་ཟེར་གི་ཡོད་གི། ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཡང་སྒྲ་གང་ཞིག་འབྲིར་ཆོག་པའོ་ཟེར། སྒྲ་གང་ཞིག་ཚིག་འབྲུ་གི་ལོག་སོང་འབྲིར་ཆོག་པ། ཨ་འ་བ་ར་བཏགས་འདྲ་ཞབས་ཀྱུ་འདྲི། སྒྲ་གང་ཞིག་འབྲིར་ཆོག་པའོ་ཟེར་ནས་དེ་གསུང་གོ་ནོ་དེ་རེད། ད་དེ་གི་སྒྲ་ཡིན་ཟེར་དང་། རྣམ་འགྲེལ་ལྟ་བུ་ཡིན་གྱི་ན། ཡི་གེའི་ཀུན་སློང་ཤེས་པ་ལས་རྣམ་པར་ཤེས་པའི་སྒྲ་སྐྱེའོ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་ཡང་སྒྲ་ཡིན་ཟེར་གོ་གོ། ཡི་གེའི་སྒྲ་ཡིན་ཟེར་གོ། ཐོག་མར་ཡི་གེ་གི་གཟུགས་དེ་མཐོང་བ་ན་བརྗོད་འདོད་ཀྱི་ཀུན་སློང་སྐྱེ། ཀུན་སློང་དེ་ལ་བརྟེན་ནས་རླུང་ཡིན། རླུང་དེའི་དུ་གནས་དང་བྱེད་པ་རྣམས་ཕན་ཚུན་སྐྱོད་པ་ན་ཡི་གེ་གི་སྒྲ་གདངས་ལྟ་བུ་ཡོང་ནི་རེད། དེ་ལྟ་བུ་དེ་ལྟ་བུའི་སྒྲ་ཞིག་ལ་ཡི་གེ་ཟེར་ནས་བཤད་གོ་ནི། ད་གི་ཡི་གེའི་སྒྲ་ཡིན་ཟེར་གི་ཡོད་ནི་རེད། དེ་ཡིན་ན་ད་ཡི་གེ་གི་མཚན་ཉིད་ལ་ཆི་ཟིག་འཇོག་གོ་ནི་རེད་ཟེར་ན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། འོ་དེ་རེད་ད། མིང་ཚིག་གཉིས་ཀྱི་རྩོམ་གཞིར། ད་ཚང་མ་གི་ད་ཤེས་ཀྱི་རུང་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། མིང་དང་ཚིག་གཉིས་ཀྱི་རྩོམ་གཞི་རེད། ཡི་གེ་དེ་མིང་དང་ཚིག་གཉིས་གང་ཡིན་ན་རེད། ཡི་གེ་ལ་བརྟེན་ནས་བྱུང་གོ། སྐད་ཀྱི་གདངས་འཇོག་གོ། ད་སྒྲ་ཡིན་ནི་རེད། སྐད་ཀྱི་གདངས་འཇོག་གོ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཡི་གེ་གི་མཚན་ཉིད་རེད། དེ་ལྟ་བུའི་ཡི་གེ་ལ་ཨ་ལི་ཀ་ལི་གཉིས་ཟེར་ནས། དབྱངས་ཡིག་དང་གསལ་བྱེད་ཀྱི་ཡི་གེ་གཉིས་ཡོད་གི། དབྱངས་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། ད་དབྱངས་ཟེར་གོ་ནོ་ད་ང་རོའི་ཚུལ་གྱིས་མི་གསལ་བའི་གདངས། ང་རོའི་ཚུལ་གྱིས་འབྱིན་པའི་མི་གསལ་བའི་གདངས་ཤིག་ལ་དབྱངས་ཟེར་གི་ཡོད་ནོ། ད་དེ་ཡིན་དུས་ད་སོ་གནས་དང་བྱེད་པའི་རྣམ་འགྱུར་མི་གསལ་ཞིང་། འོ་ད་གདངས་ཙམ་དང་ང་རོ་ཙམ་ཤས་ཆེ་བའི་ཆ་ནས་བཞག་པའི་ཡི་གེ་གཞན་ལ་མ་ཞུགས་པར་རང་སྟོབས་ཀྱིས་དོན་སྟོན་མི་ཐུབ་པའི་སྒྲའི་ང་རོ་ཞིག་ལ་དབྱངས་ཟེར་གོ་ནོ། དབྱངས་ཟེར་གོ་ནོ་དེ་མོ། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་གསལ་བྱེད་ཟེར་གོ་ནོ། ད་དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་གསལ་བྱེད་ཟེར་གོ་ནོ་དེ་གནས་དང་བྱེད་པའི་རྣམ་འགྱུར་གསལ་ཞིང་། ད་མིང་དང་ཚིག་དང་བརྗོད་པ་རྣམས་གསལ་བར་སྟོན། གསལ་བར་མཚོན་ནུས་པའི་མིང་ཚིག་གཉིས་ཀྱི་གཞི་ཞིག་ལ་གསལ་བྱེད་ཟེར་གི་ཡོད་ནི། འོ་ད་དེ་ཡིན་དུས་ད་སོ་ད་གསལ་བྱེད་ཟེར་གོ་ནོ། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་གསལ་བྱེད་གདངས། སྒྲ་གདངས་ཙམ་ཟིག་རེད། དབྱངས་མི་གསལ་བ། དཔེ་ལེན་རྒྱུ་ན་ད་ཁིར་གི་ཡི་གེ་གཞན་དང་མ་འགྲོགས་ན་རང་སྟོབས་ཀྱིས་དོན་རེ་འདྲ་སྟོན་རྒྱུ་མེད་གི་རེད། སྒྲའི་རྣམ་པ་རེ་འདྲ་མི་གསལ་ནི་དེ་མོ་ཟིག་རེད། འོ་ད་གསལ་བྱེད་ཟེར་གོ་ནོ་གནས་དང་བྱེད་པའི་རྣམ་འགྱུར་ཟིག་གསལ་ནི་དེ་མོ་ཟིག་གནས་དང་བྱེད་པའི་རྣམ་འགྱུར། ཕན་ཚུན་འཕྲད་པ་ལ་བརྟེན་ནས་བྱུང་བའི་རྣམ་འགྱུར་དེ་མོ་ཟིག་རེད། དབྱངས་ཟེར་གོ་ནོ་ཡི་གེ་གཞན་དང་མ་སྦྱར་ན་རང་སྟོབས་ཀྱིས་ཁིར་གི་དེ་བརྗོད་པ་གསལ་མི་ཐུབ་ནི་དེ་མོ་གི་རྣམ་པ་ཟིག་རེད་ཡ། དབྱངས་དང་གསལ་བྱེད་ཟེར་གོ་ནོ་དེ་རེད། ད་འདི་ད་ལ་ལ་གི་མི་ཤེས་ན་དང་འདིའི་ངོ་ཅིག་བྲིས་འཇོག་ད་དབྱངས་གསལ་གཉིས་ཀྱི་ཁྱད་པར། ཡི་གེའི་དབྱངས་གསལ་དང་བཅས་པའི་མཚན་ཉིད་འཇོག་ཚུལ། ད་ཁིར་གི་ངོ་བོ་སྟོན་བྱེད་ཀྱི་མཚོན་བྱེད་དུ་ད་འདི་མོ་ཟིག་རེད། ཡི་གེ་དེ་རེད། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ཡི་གེ་ཟེར་གི་ཡོད་གི། ད་གི་གནས་དང་བྱེད་པའི་རྣམ་འགྱུར་མི་གསལ་ཞིང་། ད་དེ་སྒྲའི་གདངས་ཙམ་དང་ང་རོ་ཙམ་ཤས་ཆེ་བའི་ཆ་ནས་བཞག་ཅིང་། ད་གི་གཙོ་བོ་རང་སྟོབས་ཀྱིས་ཡི་གེ་གཞན་ལ་མ་ཞུགས་ན་རང་སྟོབས་ཀྱིས་དེ་བརྗོད་པ་རྣམས་གསལ་བར་བྱེད་མི་ཐུབ་པའི་གདངས་ལྟ་བུ་དེ་མོ་ཟིག་གི་མྱིང་ང་དབྱངས་ཟེར་གི་ཡོད་གི། ད་གསལ་བྱེད་ཟེར་གོ་ན་དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད། གནས་དང་བྱེད་པའི་རྣམ་འགྱུར་དབྱངས་ལ་བལྟས་ན་གསལ་བོ་རེད། དབྱངས་ལ་བལྟས་ན་གསལ་ཅིང་། དེ་གི་གནས་དང་བྱེད་པའི་རྣམ་འགྱུར་རྣམས་གསལ་ཞིང་། མིང་དང་ཚིག་དང་བརྗོད་པ་རྣམས་གསལ་བར་མཚོན་ནུས་པའི་སྒྲ་ཞིག་ལ་ད་ཡི་གེའི་དེ་གསལ་བྱེད་ཟེར་གི་ཡོད་གི། ཡ་ད་དབྱངས་དང་གསལ་བྱེད་ཀྱི་ཁྱད་པར་རགས་རིམ་ཟིག་དེ་མོ་ཟིག་རེད། དེ་རེད། ད་གི་ཡི་གེ་གི་མཚན་ཉིད་ལ་ད་ཡི་གེ་མར་ཡི་གེ་གི་ངེས་ཚིག། ཡི་གེ་གི་ངེས་ཚིག་ལེགས་སྦྱར་གྱི་སྐད་ན། ཡི་གེ་ཟེར་གོ་ནོ་དེ་ཁིར་གི་ཨ་ཆ་ར་ཟེར་གོ་ནོ་དེ་ཡི་གེ་གི་དོན་ན་མཚམས་མཚམས་མ་ཨ་ཆ་ར་ཟེར་བཞག་གོ་གི། མཚམས་མཚམས་མ་བེན་ཇ་ན་ཟེར་བཞག་གོ་གི། ད་མཚམས་མཚམས་མ་ཝར་ན་ཟེར་བཞག་གོ་གི། དེ་རིགས་པ་ཡང་དོན་ཟིག་སྟོན་གྱི་ཡོད་གི་རེད་ད། ད་འདི་བྲིས་ཚར་སོང་། ཨོ་ཚར་ད། ངས་ད་ཆ་བོ་ཅིག་ཡི་གེ་གི་ཁིར་ཀ་ངེས་ཚིག་དང་དང་མ་ཡི་གེ་ཞེས་པ་དེ་ལེགས་སྦྱར་གྱི་སྐད་ནས་ཚུར་མ་བསྒྱུར་གོང་ལེགས་སྦྱར་གྱི་སྐད་ལ་ཡི་གེ་ཟེར་གོ་ནོ་དེའི་དོན་ན་ཆི་ཟིག་ཆི་ཟིག་ཟེར་གི་ཡོད་ནི་ན་མིང་ལྟར་པ་འདི་ངོ་བྲིས་བཏང་ན་ཧྲ་རྒྱུ་རེད། བྲིས་མ་ཚར་ཟིག། འདི་བྲིས་ཚར་སོང་རྒྱུ་རེད།